ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞེས་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དམིགས་བསལ་གྱི་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཛ་དྲག་གི་གནས་ཚུལ་འདི་གི་ཐོག་ནས། ད་དམིགས་བསལ་གྱི་གནས་ཚུལ་གཅིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་4་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཛ་དྲག་ཧ་ཅང་ཆེ་བའི་གི་གནས་སྟངས་འདི་འདྲ་གི་འོག་ནས་གནས་ཚུལ་ཆེན་པོ་གཅིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ག་རེ་རེད་འདུག་ཟེར་ཙམ་པ། ཨ་མི་རི་ཀ་གིས་ཨི་རན་གྱི་ཡིན་པའི་གི་འཕུར་གྲུ་དེ་འདྲ་གཅིག་གཏོར་སྐྱོན་གཏོང་བ་དང་མཉམ་དུ། ཨ་མི་རི་ཀ་གི་སྣུམ་གྱི་གྲུ་ཆེན་དེ་འདྲ་གཅིག་ལ་ཨ་ནི་གཅིག་ཨི་རན་གྱི་ད་ལྟ་གྲུ་གཟིངས་སྒང་ལ་མེ་མདའ་ཡོད་རྒྱུ་ཟེར་གི་རེད་པ། གན་བོཊ་ལབ་ཡ། ད་གང་ལྟར་དེ་འདྲ་འགའ་ཞིག་གིས་ཨ་ནི་གཅིག་གྲུ་གཟིངས་དེ་དེད་ཤག་བཏང་ནས་དམིགས་བསལ་གྱི་ཅི་ཟེར་གི་དཀའ་ངལ་ཆེན་པོ་འདྲ་ཅིག་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། ད་དང་པོ་དེ་ཅི་རེད་ཟེར་ཙམ་པ། གོང་ཞུས་ལྟར་ཨི་རན་གྱི་ཨ་ནི་གཅིག་འཕུར་གྲུ་དེ་འདྲ་གཅིག་ཨ་མི་རི་ཀ་གིས་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་འཕུར་གྲུ་དེ་ལ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་ཨི་རན་གྱི་འཕུར་གྲུ་གྲགས་ཅན་ཟེར་ན་མི་འདུག་གང་ལྟར་འདིས་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་བརྒྱབ་བསྡད་པའི་སྐབས་སུ་ལ་ར་ཤི་ཡ་ལ་ཨི་རན་གྱི་འཕུར་གྲུ་མང་པོ་རོགས་སྐྱོར་བྱས་བསྡད་པའི་ནང་ལོགས་ནས་དེ་འདྲ་གཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རིགས་ཅིག་རེད། འཕུར་གྲུ་དེ་གི་མིང་ལ་ཤ་ཧེད་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ད་རེས་ཀྱི་འདི་འདྲ་ཡིན་ན་ཤ་ཧེད་139་རྟགས་ཅན་དེ་འདྲ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་འཕུར་གྲུ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་རྒྱབ་ས་དེ་ག་ན་རེད་ཟེར་ཙམ་པ། གཏོར་ས་དེ་ཟེར་གི་རེད་པ། དེ་འདྲ་ཡིན་ན་ཨ་ར་བི་མཚོ་ལབ་ཡ་དེ་འདྲ་ཅིག་ཡོད་པ་དེའི་གི་ཐོག་ལ་བརྒྱབ་ཡོད་པ་ཟེར་གི་རེད་པ། ད་ད་ལྟ་གི་ཨ་ར་བི་ཟེར་ཡ་དེའི་ནང་ལོགས་ལ་ཡིན་ན་འདིའི་གི་ཨ་མི་རི་ཀ་གི་གྲུ་ཆེན་དེ་ཚོ་ཕ་ནང་ལ་ད་འབབ་ཚུགས་བྱས་ནས་འགྲེམས་འཇོག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེའི་གི་གཡས་གཡོན་ལ་ཡོད་པའི་གི་དེ་འདྲ་ཆགས་ནི་རེད། དེ་ཡིན་ཙམ་པ་ད་རེས་ཀྱི་འཕུར་གྲུ་གཏོར་ས་འདི་ནས་བརྩིས་པ་ཡིན་ན། ཨ་ནི་གཅིག་ཨི་རན་གྱི་ད་ལྷོ་ངོས་ལྷོ་ཕྱོགས་ལ་བརྩིས་པ་ཡིན་ན། ཨ་ནི་ལེ་བ་500་ཙམ་མ་གཏོགས་མེད་པའི་གི་ད་གང་ལྟར་དེ་འདྲ་ལ་གཏོང་དགོས་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཅི་ཟེར་གི་རེད་ཅིག་གཏོར་མཁན་དེ་འདྲ་ཡིན་ན་ཨ་མི་རི་ཀ་གི་གནམ་གྲུ། F-35C་ལབ་ཡ་འདི་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་འོ་ན་འདི་གཏོར་ཡ་གི་རྒྱུ་བའི་རྒྱུ་མཚན་ཅི་རེད་འདུག་ཟེར་དུས་ཙམ་པ། ད་ལྟ་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཨི་རན་གི་འཕུར་གྲུ་དེ་ཁོ་རང་ཚོ་གི་གྲུ་ཆེན། ཨ་མི་རི་ཀ་གི་གྲུ་ཆེན་དྲག་མོ་ཡོད་བསྡད་པ་དེ་USS Abraham Lincoln ལབ་ཡ་འདིའི་གི་ཕྱོགས་ལ་དམིགས་བསལ་གྱི་དྲག་རྒོལ་བྱེད་ཡ་གི་ཉེན་ཁ་ཡོད་པའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་འདིའི་གི་ཕྱོགས་ལ་འཕུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་འཕུར་གྲུ་འདི་ཐད་ཀར་ཨ་ནི་ཁོ་རང་ཚོ་གི་གྲུ་ཆེན་འདི་ལ་དམིགས་ནས་ཨ་ནི་ཅིག་དྲག་རྒོལ་བྱེད་ཡ་གི་ད་ཅི་ཟེར་གི་རེད་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དྲག་རྒོལ་དེ་བྱེད་མ་ཐུབ་པའི་སྔོན་བར་སྣང་ཁམས་ནས་ཨ་ནི་ཁོ་རང་ཚོ་གི་མར་གཏོར་སྐྱོན་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་དང་ཨ་ནི་ཅིག་ཨི་རན་གཉིས་བར་ཛ་དྲག་ཆེན་པོ་དེ་འདྲ་གི་ཐོག་ནས་གནས་ཚུལ་ཛ་དྲག་ཆེ་ཤོས་དེ་ད་ཐད་ཀར་ཨ་མི་རི་ཀ་གི་མངོན་གསལ་དོད་པོ་ཐོག་ནས་ཨ་ནི་ཅིག་ཨི་རན་གི་འཕུར་གྲུ་གཏོར་ཡ་དེ་དམིགས་བསལ་གྱི་ཕི་ནང་ནས་ཁོ་གཉིས་བར་གྱི་གནད་དོན་དང་པོ་འདྲ་ཅིག་ཉེན་ཁ་ཆེ་ཤོས་ཅིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཤག་ད་དེ་དང་མཉམ་དུ་ལ་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་གོང་ཞུས་ལྟར་ཨ་མི་རི་ཀ་གི་སྣུམ་གྱི་གྲུ་ཆེན་དེ་འདྲ་ཅིག་ཨ་ནི་ཅིག་ཨི་རན་གི་ད་མེ་མདའ་བསྒར་ཡོད་པའི་གི་གྲུ་གཟིངས་དེ་འདྲ་མང་པོ་ཅིག་གིས་ཨ་ནི་དེད་ཤག་བཏང་ནས་དམིགས་བསལ་གྱི་ད་ཉེན་ཁ་ཆེན་པོ་ར་ཅིག་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་བཤད་སྲོལ་བྱས་པ་ཡིན་ན་ད་ཨ་མི་རི་ཀ་གི་སྣུམ་གྱི་གྲུ་ཆེན་འདི་ལ་Stena Imperative ལབ་ནས་དེ་འདྲ་ཅིག་མིང་བཏགས་གི་འདུག་གྲུ་ཆེན་འདི་གི་གཙོ་བོ་དེ་འདྲ་ཡིན་ན་སྣུམ་ཕར་ཚུར་དབོར་འདྲེན་བྱེད་མཁན་གྲུ་གཟིངས་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་ད་དེའི་དེད་ཤག་གཏོང་དུས་གསར་འགྱུར་འགའ་རེའི་ནང་ལ་ཡིན་ན་ཨི་རན་གྱི་ཨ་ནི་ཅིག་མེ་མདའ་བསྒར་ཡོད་པའི་གྲུ་གཟིངས་དེ་འདྲ་གསུམ་ཙམ་ཡོད་པ་བཤད་གི་འདུག་འགའ་རེའི་ནང་ལ་དྲུག་ཙམ་ཡོད་པ་བཤད་གི་འདུག་ད་མདོར་བསྡུས་པ་ཡིན་ན་གསུམ་ནས་དྲུག་བར་ཙམ་ཡོད་པ་གི་ད་དེ་འདྲ་གྲུ་གཟིངས་ཆུང་བ་ཆུང་ཆུང་མ་དེ་འདྲ་མི་འགའ་རེ་མ་མི་མང་པོ་མི་ཤོང་ཡག་གི་དེ་འདྲ་གི་ཨ་ནི་མེ་མདའ་གྲུ་གཟིངས་ཀྱི་ཐོག་ལ་ཡོད་འཇོག་ཟེར་གི་རེད་པ། ད་གང་ལྟར་དེ་འདྲ་འགའ་གིས་ཨ་མི་རི་ཀ་གི་གྲུ་གཟིངས་འདི་ལ་སྣུམ་གྱི་གྲུ་ཆེན་འདི་ལ་ཨ་ནི་ཅིག་དམིགས་བསལ་གྱི་དེད་ཤག་གཏོང་བ་མ་ཟད། ཨ་ནི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་ཅིག་གྲུ་གཟིངས་དེད་ཤག་གཏོང་སྐབས་སུ་ལ་སྐད་ཆ་བཤད་རྒྱུ་ཞིག་དེ་ཅི་རེད་ཟེར་ཙམ་པ། གྲུ་གཟིངས་དེ་ངེས་པར་དུ་ཨ་ནི་མཚམས་འཇོག་བྱེད་དགོས་ཡ་འགྲོ་རྒྱུ། དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་སྐབས་སུ་ལ་ད་དེ་འདྲ་གི་ཉེན་བརྡ་གཏོང་དུས་ནི་ཨ་མི་རི་ཀ་གི་གྲུ་གཟིངས་གཏོང་མཁན་འདི་གི་ཡིན་ན་ལམ་སང་ཨ་ནི་གྲུ་གཟིངས་ཀྱི་མགྱོགས་ཚད་དེ་ཡར་སྤར་ནས་བྲོས་ནས། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཅིག་ཉེན་ཁ་རང་ནས་ཕར་ཐར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་བཤད་ཚུལ་མི་འདྲ་བ་གཉིས་འདྲ་ཡོད་བསྡད་པ་ཆགས་བསྡད་ཤག་ད་ལྟ་ཨ་མི་རི་ཀ་གི་གྲུ་ཆེན་འདི་གི་ཁ་ལོ་བ་དེ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་གི་གྲུ་ཆེན་འདི་འདྲ་ཡིན་ན་ཨི་རན་གྱི་མཚོ་གི་བདག་དབང་གི་ཐོག་ལ་རྩ་བ་ཉིད་ནས་འཛུལ་མེད་ཟེར་ནས་དེ་འདྲ་ཅིག་བཤད་གི་འདུག་ད་ཨི་རན་གྱིས་ཅི་བཤད་གི་འདུག་ཟེར་ན། ཨ་མི་རི་ཀ་གི་མཚོ་གི་གྲུ་ཆེན་འདི་ཨ་ནི་ཅིག་ཨི་རན་གྱི་མཚོ་གི་བདག་དབང་ནང་ལ་འཛུལ་བའི་རྒྱུ་མཚན་བརྟེན་ནས་ཁྲིམས་འགལ་ཡིན་པའི་གི་ཞབས་ཞུ་གི་ཐོག་ནས་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཅི་ཟེར་གི་རེད་བཀག་སྡོམ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ ད་དེ་དང་འབྲེལ་བའི་གི་ད་རེས་ཀྱི་ཨ་མི་རི་ཀ་གི་གྲུ་གཟིངས་དེ་འདྲ་བཀག་ས་དེ་ས་ཆ་ག་ན་རེད་འདུག་ཟེར་ཙམ་པ་ད་ལྟ་ཨི་རན་ནང་ལོགས་ཡོད་པ་ཡིན་ན། ད་ཨི་རན་གི་མཚོ་ལམ་ཡོད་ན་མེད་ན་ད་འཛམ་གླིང་ནང་ལོགས་གལ་ཆེ་ཤོས་རིགས་གཅིག་རེད་བསྡད་པའི་གི་ཕར་ཚུར་ཅ་ལག་དབོར་འདྲེན་བྱེད་ས་དང་སྣུམ། ད་དེ་འདྲ་གི་དབོར་འདྲེན་བྱེད་ས་ད་གཙོ་བོ་དེ་སྣུམ་དང་རླངས་གཟུགས་དེ་འདྲ་གི་རིགས་དབོར་འདྲེན་བྱེད་ས་ལྟེ་བ་གཅིག་ཡིན་བསྡད་པའི་བཤད་འདོད་ལས་མི་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཧོར་མུ་ཛི་ལབ་ཡ་ད་དེ་རེད། དེ་ཡིན་ཙམ་པ་ད་དེའི་གི་འགག་སྒོ་དེ་ནི་ཨ་ནི་ཅིག་ད་རེས་ཀྱི་གནད་དོན་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཟེར། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཡང་ཨི་རན་གྱི་ཐད་ཀར་ཨ་མི་རི་ཀ་གི་གྲུ་གཟིངས་ཐོག་ལ་ཁོ་གཉིས་ཀྱི་བར་དུ་ཉེན་ཁ་ཆེན་པོ་འདི་རིགས་ཁྲོད་ནས་ཨ་ནི་ཅིག་དམིགས་བསལ་གྱི་ཐད་ཀར་ཉེན་ཁ་ཆེན་པོ་བཟོས་པའི་གི་གནས་ཚུལ་འདི་རིགས་ཅིག་རེད་དེ་ཞིག་དེ་ཡིན་ཙམ་པ་ད་ད་ལྟ་ཁོ་གཉིས་བར་དུ་ཡིན་ན་ཨ་ནི་ཉེན་ཁ་དེ་ད་དངོས་སུ་ལག་བསྟར་བྱས་པའི་གི་གནས་ཚུལ་ཚབས་ཆེ་རུ་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པས་ནི་ཕྱོགས་གཞན་ཅིག་ནས་བཤད་ན་ད་ཆི་ཟེར་གི་རེད། ཡོང་རྒྱུ་བསྡད་པའི་གི་ཚེས་པ་6་ཚེས་ལ་ཨ་མི་རི་ཀ་དང་ཨི་རན་གཉིས་དེ་དམིགས་བསལ་གྱི་གྲོས་མོལ་འགོ་བཙུགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པས་ནི་ད་དེའི་ཏྲ་ཀི་ནང་ལ་འགོ་བཙུགས་གི་རེད། ད་ཡང་ན་ཨོ་མན་ལབ་ཡ་འདིའི་ནང་ལ་འགོ་བཙུགས་རྒྱུ་ཡིན་མིན་ད་རུང་ཨ་ནི་ཐག་ཆོད་མ་བྱས་པ་ཁོ་གཉིས་ཕྱོགས་གཉིས་ཀ་ནས་ཀྱི་ད་ཆི་ཟེར་གི་རེད། ཁོ་ཅིག་ཆ་རྐྱེན་འདྲ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ཡིན་པས་ནི་ད་དེ་ལ་མ་ལྟོས་པ་ད་ལྟ་ཁོ་གཉིས་བར་དུ་གི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་ཧ་ཅང་གི་ཛ་དྲག་ཆེན་པོ་ནང་འགྲོ་བཞིན་པའི་གི་ནང་ལོགས་ནས་ཨ་ནི་ཅིག་དངོས་སུ་གནས་ཚུལ་བྱུང་བའི་གི་དེ་འདྲ་གི་ཛ་དྲག་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་བྱུང་ད་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།